རྣམ་པ་ཚོ་ཁམས་བཟང་། འདི་བྷི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་ད་ལྟའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་དང་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཅིག་ཡིན། གཟའ་འཁོར་འདིའི་ནང་ལ་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དང་ཁོང་གི་གཅེན་པོ་རྒྱ་ལོ་དོན་གྲུབ་ལགས་གཉིས་མཇལ་བའི་བརྙན་དང་སྐུ་པར་སོགས་དྲ་ལམ་དུ་ཁྱབ་སོང་ལ། བོད་མི་མང་པོ་ཅིག་གིས་སེམས་འགུལ་ཐེབས་པ་སོགས་ཚོར་བ་སྣ་ཚོགས་པ་གི་སྦྱར་ཡིག་སྣ་ཚོགས་པ་མཐོང་རྒྱུ་འདུག་ལྷག་པར་དུ་སྐར་ཆ་ཁ་ཤས་ལས་མེད་པའི་མཇལ་འཛོམས་ཀྱི་བརྙན་དེ་ལ་ལྟ་མཁན་མི་གྲངས་ས་ཡ་2་དང་འབུམ་3་ལྷག་བརྒལ་སོང་། སྤྱི་ཟླ་12་པའི་ཚེས་11་ཉིན་ལ་ཏཱ་ལའི་བླ་མ.com་ཞེས་པའི་དྲ་ཚིགས་ནས་འགྲེམས་སྤེལ་གནང་བའི་༸གོང་ས་མཆོག་སྒང་ཏོག་ཏུ་ཕེབས་འབྱོར་གནང་བའི་སྐབས་སུ་མཇལ་ཁ་གནང་བཞིན་པའི་པར་རོ་ནས་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་ལ་མཇལ་ཁ་གནང་བཞིན་པའི་བརྙན་ཞིག་མཇལ་རྒྱུ་ཡོད། དྲ་རྒྱའི་བརྒྱུད་ལམ་དུ་མི་མང་པོས་སྐར་ཆ་ཁ་ཤས་ལས་མེད་པའི་གཅེན་གཅུང་མཇལ་འཛོམས་ཀྱི་བརྙན་དེ་གཏུབ་ནས་འགྲེམས་སྤེལ་ཤུགས་ཆེན་པོ་བྱས་སོང་། དེ་ཚོའི་ཁྲོད་ནས་ལྟ་མཁན་མང་ཤོས་ལ་ས་ཡ་2་དང་འབུམ་3་བརྒལ་ཡོད་པ་དང་། དགའ་རྟགས་སྤྲོད་མཁན་ཡང་མི་གྲངས་93,000་ལྷག་བརྒལ་ཡོད་པ་མཐོང་རྒྱུ་འདུག་དགུང་གྲངས་95་ལ་ཕེབས་པའི་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་དང་དགུང་གྲངས་88་ལ་ཕེབས་པའི་རྒྱལ་དབང་སྐུ་ཕྲེང་14་པ་གཉིས་ཀྱི་མཇལ་འཛོམས་ཀྱི་བརྙན་ཐུང་ཐུང་དེའི་ཐད་ལ་བོད་མི་ཚོས་སེམས་ཚོར་ཆེན་པོའི་ཐོག་ནས་བསམ་ཚུལ་སྣ་ཚོགས་པ་འབྲི་བཞིན་པ་ལས། བོད་མི་ཞིག་གིས། སེམས་འགུལ་ཐེབས་པའི་བརྙན། སྒང་པ་བོད་པ་ཚང་གི་ཞི་བའི་དེད་དཔོན་དང་དྲག་པོའི་དམག་དཔུང་གཅེན་གཅུང་གཉིས། གཅུང་པོས་ཞི་བ་དང་བྱམས་བརྩེའི་ཐབས་ཚུལ་ཁོ་ན་བདག་གིར་བཞེས་ཤིང་། གཅེན་པོས་དྲག་པོ་དང་ཐབས་མཁས་ཀྱི་ལམ་བུ་མང་དུ་བཙལ། དེ་ལྟར་ཞི་དྲག་གི་ངོས་གཉིས་ནས་གཅེན་གཅུང་འདི་གཉིས་ཀྱིས་བོད་མི་རིགས་འདི་མཐོ་སྒང་དུ་གསོན་ཐབས་ལ་འབད། འཇིག་རྟེན་ཐོག་ཞི་བདེ་དང་བྱམས་བརྩེའི་དྲོ་རླབས་རྒྱ་ཁྱབ་ཏུ་སྤེལ་མཁན་ནི་གཅུང་པོ་ཁོང་རེད་ལ། འཛམ་གླིང་གི་དམག་དོན་ལོ་རྒྱུས་ཀྱི་ནང་ལ་སྒང་པ་བོད་ཀྱི་ལེའུ་གསར་པ་དེ་བསྐྲུན་མཁན་ནི་གཅེན་པོ་ཁོང་རེད། ལོ་རྒྱུས་འདི་དང་ཟིན་ཐོ་དེ་སུས་ཀྱང་བསུབ་མི་ཐུབ་ལྟ་བུ་བྲིས་ཡོད་པ་ཡང་མཐོང་རྒྱུ་འདུག་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་ཁེ་ན་ཌ་ལ་གནས་བཞུགས་བྱེད་མཁན་བོད་མི་ཚོས་ཡིག་ངག་གཉིས་ཆ་ནས་ཁེ་ན་ཌ་གི་ནང་ལ་ངོ་དེབ་བརྒྱུད་དེ་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་དང་ཐད་གཏོང་ལ་གསན་གཟིགས་གནང་ཐུབ་ཀྱི་མི་འདུག་ཅེས་བཀའ་འདྲི་ཞུ་མཁན་མང་པོ་བྱུང་། ལྷག་པར་དུ་ད་ལྟ་ང་ཚོས་ཐད་གཏོང་བྱེད་བཞིན་པ་འདི་ཡིན་ན་ཡང་ཁེ་ན་ཌ་ལ་ལྟ་ཐུབ་ཀྱི་མེད། དེའི་རྒྱུ་མཚན་ཅི་ཡིན་དང་ཐབས་ལམ་སོགས་ངོ་སྤྲོད་ཞུ་གི་ཡིན། ད་ལོའི་སྤྱི་ཟླ་6་པའི་ནང་ལ་ཁེ་ན་ཌའི་གྲོས་ཚོགས་སུ་དྲ་ལམ་གསར་འགྱུར་གྱི་ཁྲིམས་སམ་ཡོངས་གྲགས་སུ་སྦིལ་སི་18་ཞེས་པའི་ཁྲིམས་ཤིག་སླེབས་འདུག་ཁྲིམས་དེ་ནི་ཁེ་ན་ཌའི་ཕྱི་ཡི་དྲ་ལམ་གྱི་གསར་འགྱུར་རྣམས་ཁེ་ན་ཌའི་ནང་དུ་དྲ་ལམ་དཔེ་བཞག་ན་ངོ་དེབ་དང་ཡུ་ཊུབ་སོགས་བརྒྱུད་ནས་ལྟ་དགོས་པ་ཡིན་ན། ཁེ་ན་ཌའི་གཞུང་ལ་ཨ་སྒོར་ས་ཡ་100་ལྷག་རེའི་མ་དངུལ་སྤྲོད་དགོས་པའི་ཁྲིམས་ཤིག་ཡིན་པ་རེད། དེའི་རྒྱུ་མཚན་ནི་གསར་འགྱུར་ཁང་ཚོའི་གསར་འགྱུར་སྤེལ་སའི་དཔེ་བཞག་ན། ཡུ་ཊུབ་ཀྱི་བདག་པོ་གུ་གལ་བཟོ་ལས་ཁང་དང་ངོ་དེབ་ཀྱི་བདག་པོ་མེ་ཊ་བརྡ་འཕྲིན་བཟོ་ལས་ཁང་ཚོ་ལ། ཚོང་ལས་ཁང་ཁག་དང་མཉམ་འབྲེལ་ངང་ཐོན་རྫས་ཁྱབ་བསྒྲགས་ལ་སོགས་པའི་གན་རྒྱ་བཞག་ནས་ཨ་སྒོར་དུང་ཕྱུར་མང་པོ་བཟོ་བཞིན་པའི་ཡོང་འབབ་ཡོད་ན་ཡང་། གསར་འགྱུར་ལས་ཁང་ཁག་ལ་ཡོང་འབབ་དེ་ཚོ་བགོ་བཤའ་རྒྱག་གི་མེད་པ་བརྟེན་ནས། དེ་ནི་དྲང་སྙོམས་མིན་པའི་ཡོང་འབབ་ཞིག་ལ་ངོས་འཛིན་གྱིས་ཁེ་ན་ཌའི་གཞུང་གིས་གསར་འགྱུར་ལས་དོན་བརྟན་པོ་དང་ཡར་རྒྱས་གཏོང་བའི་ཆེད་དུ་བརྡ་འཕྲིན་བཟོ་ལས་ཁང་དེ་ཚོའི་ཡོང་འབབ་རྣམས་གསར་འགྱུར་ཁང་ཁག་ལ་བགོ་བཤའ་རྒྱག་དགོས་པའི་དམིགས་ཡུལ་བཟུང་ཡོད་པ་རེད་འདུག་ད་ལྟའི་ཆར་ཡུ་ཊུབ་ཀྱི་བདག་པོ་གུ་གལ་ཚོང་ལས་ཁང་གིས་ཨ་སྒོར་ས་ཡ་100་ཁེ་ན་ཌའི་གཞུང་ལ་སྤྲོད་རྒྱུའི་གྲོས་མཐུན་བྱུང་ནས། ཡུ་ཊུབ་བརྒྱུད་ལམ་དུ་སྤེལ་བཞིན་པའི་གསར་འགྱུར་རྣམས་ཁེ་ན་ཌ་གི་ནང་རྒྱུན་ལྡན་ལྟར་གསན་གཟིགས་གནང་ཐུབ་ཀྱི་ཡོད་པ་རེད། ཡིན་ན་ཡང་ཧྥེ་སི་བུག་དང་ཨིན་སི་ཊ་གྷི་རམ་ཡི་བདག་པོ་མེ་ཊ་དང་ཁེ་ན་ཌའི་གཞུང་གཉིས་བར་དུ་གྲོས་མཐུན་བྱུང་མེད་པ་ལ་བརྟེན་ནས། ད་ལྟ་ད་དུང་ཁེ་ན་ཌའི་ཕྱི་ནས་ངོ་དེབ་ཐོག་ལ་སྤེལ་ཡོད་པ་གི་གསར་འགྱུར་རྣམས་ཁེ་ན་ཌའི་ནང་ལ་ལྟ་ཐུབ་ཀྱི་མེད་པ་རེད། དཔེ་མཚོན་དེ་ལྟར་དུ་ད་ལྟ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ངོ་དེབ་ཐད་གཏོང་འདི་ཡིན་ན་ཡང་ཁེ་ན་ཌ་གི་ནང་དུ་ལྟ་ཐུབ་ཀྱི་མེད། གལ་ཏེ་ཁྱོད་རང་གིས་VPN་བེད་སྤྱོད་གཏོང་གི་ཡོད་ཚེ་ལྟ་ཐུབ་ཀྱི་ཡོད་པ་རེད། དེའི་རྐྱེན་གྱིས་ཁེ་ན་ཌར་གནས་བཞུགས་བོད་མི་ཚོས་ཡུ་ཊུབ་བརྒྱུད་དེ་ཨ་རིའི་རླུང་འཕྲིན་ཁང་ལ་གསན་གཟིགས་གནང་རོགས། ཡང་ལོ་རེའི་དགའ་ལྡན་ལྔ་མཆོད་ཀྱི་སྐབས་སུ་བོད་ཕྱི་ནང་གི་བོད་མི་ཚོས་དགའ་ལྡན་ལྔ་མཆོད་སྲུང་བརྩི་བྱེད་སྟངས་རྣམ་པ་འདྲ་མི་འདྲ་དེ་དྲ་ལམ་ནས་མཐོང་ཐུབ་ཀྱི་ཡོད་ལ། ད་ལོ་ཡིན་ན་ཡང་དེ་ལྟར་དགའ་ལྡན་ལྔ་མཆོད་སྲུང་བརྩི་བྱེད་མཁན་ཚོས་སྦྱར་ཡིག་ཅུང་མ་འདྲ་བ་སྤེལ་ཡོད་པ་ཁག་ངོ་སྤྲོད་ཞུ་རྒྱུ་དང་མཉམ་དུ། བོད་མི་ཚོས་ད་ལོ་མིས་བཟོས་འཕྲུལ་རིགས་སམ་AI་བེད་སྤྱོད་ཀྱིས་དགའ་ལྡན་ལྔ་མཆོད་སྲུང་བརྩི་བྱས་སོང་བ་ཕྱོགས་བསྒྲིགས་བྱས་ཡོད། བོད་ཕྱི་ནང་གི་དྲ་དམངས་སྟོང་ཕྲག་མང་པོས་རང་རང་སར་དགའ་ལྡན་ལྔ་མཆོད་སྲུང་བརྩི་བྱེད་པའི་པར་སོགས་འགྲེམས་སྤེལ་བྱེད་བཞིན་པ་མཐོང་རྒྱུ་ཡོད་པ་ལས། དེའི་ནང་དུ་དཔེར་ན་དྲ་གྲོགས་ཤིག་གིས། ངོ་གདོང་གཅིག་པ་དག་ད་རེས་མངའ་རིས་སྒྲ་སྙན་གྱི་བརྒྱུད་སྐུལ་བཏང་ནས་ལྷན་འཛོམས་བྱས། མར་མེ་ཁྲི་འབུམ་གྱི་འོད་རླབས་ཁྲོད་ནས་ལྷན་འཛོམས་བྱས། སྐྱེས་བུ་ཆེན་པོའི་ཤེས་རབ་ཀྱི་ཚན་ཁ་ལས་ལྷན་འཛོམས་བྱས། རྩ་བའི་བླ་མའི་ཐུགས་བསྐྱེད་བྱིན་རླབས་ལས་ལྷན་འཛོམས་བྱས་ཅེས་བྲིས་འདུག་ཡང་དྲ་གྲོགས་ཤིག་གིས། ཀོང་པོ་གསུམ། དཀོན་མཆོག་གསུམ། ཡང་ན་ཆོལ་ཁ་གསུམ། དོ་ནུབ་མར་མེ་མཚན་ཐུབ་ཀྱི་དཀར་ངག་འདི་ནས་ང་ཅག་མཉམ་འཛོམས་ཐེངས་གཅིག་བྱས་ཆོག་པ་འདུག་ཨ་ཞེས་བྲིས་ཏེ་མཆོད་མེ་གསུམ་ཕུལ་འདུག་ཡང་དྲ་གྲོགས་ཤིག་གིས། སྐོར་མཐའ་ན་ཁང་མིག་ཐབས་ཆག་རེ་གླས་ནས་འཚོ་བ་སྐྱེལ་ཐབས་བྱེད་ཀྱིན་པའི་ཉམ་ཐག་ཁོ་ཚོས་ཀྱང་དོ་ནུབ་འོད་ལམ་ལམ་གྱི་གླིང་མེ་མང་པོ་སྒྲོན་འདུག་རྣམ་པ་དེ་ནི་ཤིན་ཏུ་སྙིང་རྗེ་པོ་དང་ཡིད་དུ་འོང་བ་ཞིག་རེད། བརྗོད་མི་ཤེས་པའི་ཚོར་བ་ཞིག་ཀྱང་བསྣན་ཡོང་ཞེས་བྲིས་འདུག་ཡང་རྒྱ་ནག་གི་གྲོང་ཁྱེར་ཧེ་ལུང་ཅང་དུ་ཡོད་པའི་དྲ་དམངས་ཤིག་གིས། དགའ་ལྡན་ལྔ་མཆོད་དང་AI་འཕྲུལ་རིག་གི་མཛེས་པ་ཞེས་བྲིས་ཏེ། འཕྲུལ་རིག་གིས་བཟོས་པའི་དགའ་ལྡན་ལྔ་མཆོད་ཀྱི་པར་དང་རྗེ་ཙོང་ཁ་བའི་རྣམ་ཐར་སོགས་འགྲེམས་སྤེལ་བྱེད་བཞིན་པ་མཐོང་རྒྱུ་འདུག་ཡང་འབུམ་རམས་པ་དགེ་བཤེས་སྨོན་ལམ་ལགས་ཀྱིས་ཀྱང་དགའ་ལྡན་ལྔ་མཆོད་དེ་འཕྲུལ་རིག་དང་འབྲེལ་བའི་ཐོག་ནས་སྲུང་བརྩི་བྱས་ཡོད་པ་ལས། ཁོང་གིས་རྗེ་ཙོང་ཁ་བ་ཆེན་པོའི་ཞལ་ནས། འདྲེན་པ་མཆོག་དེ་དཀའ་བ་གྲངས་མེད་ཀྱིས་ནན་ཏན་སྙིང་པོ་མཛད་ནས་བསྒྲུབས་པ་འདི། ཐབས་གང་ཞིག་གིས་འཕེལ་བར་འགྱུར་སྙམ་པས། རྣམ་པར་དཔྱོད་པས་ཉིན་མཚན་འདའ་བར་ཤོག་ཅེས་གསུངས་ཡོད་པ་འགྲེམས་སྤེལ་གནང་སོང་། དེ་ནས་ང་ཚོའི་བོད་མི་ཚོས་ངོ་དེབ་ལ་སོགས་སུ་རྒྱ་ནག་གིས་ངོ་དེབ་རྫུན་མ་བཟོས་ནས་བོད་མིའི་མཐུན་ལམ་སོགས་ལ་གཏོར་བཤིག་གཏོང་གི་ཡོད་པར་བརྗོད་བཞིན་ཡོད་ཀྱང་། དེ་ལ་དེ་ཙམ་གྱིས་དོ་སྣང་བྱེད་ཀྱི་མེད་པ་མ་ཟད། ད་དུང་དེ་ཚོའི་རྗེས་སུ་འབྲང་མཁན་ཡང་མང་པོ་ཅིག་ཡོང་གི་ཡོད་རེད། ཡིན་ན་ཡང་། ངོ་དེབ་དང་ཨིན་སི་ཀི་རམ་ཡི་བདག་པོ་ད་ལྟ་མེ་ཊ་བརྡ་འཕྲིན་བཟོ་ཚོང་ཁང་གིས་རྒྱ་ནག་ནས་བཟོས་པའི་ངོ་དེབ་དེ་འདྲས་བཙན་བྱོལ་བོད་མི་དམིགས་ཡུལ་ལ་བཟུང་ནས་གནས་ཚུལ་ལོག་པ་སྤེལ་བ་དང་། ལྷག་པར་དུ་རང་བཙན་རྩོད་མཁན་ཡིན་མདོག་མདོག་གིས་གོང་ས་མཆོག་ལ་སྐྱོན་བརྗོད་བྱེད་བཞིན་པ། བོད་མིའི་མཐུན་ལམ་གཏོར་བཤིག་གཏོང་གི་ཡོད་པ་ལ་སོགས་པའི་བདེན་དཔང་རྙེད་དེ། དེ་ལྟ་བུའི་ངོ་དེབ་དང་ངོ་དེབ་ཀྱི་ཚོགས་པ་དེ་འདྲ་མེད་པར་བཏང་ཡོད་པ་གི་སྙན་ཐོ་ཞིག་བཏོན་སོང་། མེ་ཊ་བརྡ་འཕྲིན་བཟོ་ལས་ཁང་གིས་ཟླ་བ་བཞི་རེ་གི་ནང་ལ་སྙན་ཐོ་རེ་འདོན་སྲོལ་ཡོད། སྤྱི་ཟླ་11གི་ནང་ལ་བཏོན་པའི་སྙན་ཐོ་དེའི་ནང་དུ། རྒྱ་ནག་ཏུ་བཟོས་ཡོད་པའི་ངོ་དེབ་རྫུན་མ་ཚོས་བཙན་བྱོལ་བོད་པའི་སྤྱི་ཚོགས་སུ་གནས་ཚུལ་ལོག་འགྲེལ་དང་འགལ་ཟླ་སློང་གི་ཡོད་པ་བདེན་དཔང་བྱས་འདུག་དེ་ཡང་སྙན་ཐོ་དེའི་ནང་དུ། བོད་ཀྱི་གསར་འགོད་པ་དང་ཁྲིམས་རྩོད་པ། འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་ཡིན་མདོག་མདོག་གིས་རྒྱ་གར་ཨ་རུ་ན་ཅལ་དམིགས་ཡུལ་བཟུང་ནས་གནས་ཚུལ་སྤེལ་མཁན་རིགས་ཞུགས་འདུག་ཡང་བོད་ནང་གི་ཡུལ་སྐོར་དང་ལུས་རྩལ། བོད་ཀྱི་རིག་གཞུང་དང་འབྲེལ་བའི་གསར་འགྱུར་སྤེལ་བཞིན་ག་ལེར་ག་ལེར་ངོ་དེབ་དེ་ཚོས་བོད་རང་བཙན་རྩོད་མཁན་དང་རང་བཙན་ལ་དགའ་བའི་ལས་འགུལ་བ་ཡིན་མདོག་མདོག་གིས་བཙན་བྱོལ་དུ་བཞུགས་ཡོད་པའི་གོང་ས་ཏཱ་ལའི་བླ་མ་ལ་སྐྱོན་བརྗོད་དང་། ཁོང་གི་རྗེས་འཇུག་པ་ཚོ་ལ་ལྐོག་ཟ་རུལ་སུངས་བྱས་ཡོད་ཚུལ་ལ་སོགས་པའི་ཉེས་འཛུགས་དང་སྒྲུང་བཟོ་བཞིན་པ། བྱིས་པར་ཆགས་སྤྱོད་སྤེལ་བ་སོགས་ཀྱི་ཉེས་འཛུགས་བྱེད་བཞིན་པ་བདེན་དཔང་བྱུང་ཅེས་འཛམ་གླིང་གི་བརྡ་འཕྲིན་བཟོ་ལས་ཁང་ཆེ་ཤོས་འདིའི་སྙན་ཐོ་གི་ནང་གསལ་བོ་བཀོད་འདུག་དེ་ལྟ་བུའི་མི་སྒེར་13དང་ཚོགས་པ་བདུན་གྱི་ངོ་དེབ་ཁ་བྱང་མེད་པ་བཏང་ཡོད་འདུག་དཔེར་ན། བོད་ཀྱི་གནས་ཚུལ་སྤེལ་སའི་ངོ་དེབ་ཀྱི་ཚོགས་པ་དེ་འདྲ་གཅིག་ལ་རྗེས་འདེད་པ་མི་གྲངས་1400ལྷག་ཡོད་པ་བཀོད་འདུག་སྙན་ཐོ་འདིའི་སྐོར་ལ་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་གིས་དོ་སྣང་ཆེན་པོ་བྱས་སོང་ལ། དེ་བཞིན་དྲ་ནང་གི་བོད་ཀྱིས་ཀྱང་དྲ་ལམ་བདེ་འཇགས་ཀྱི་ཆེད་མཁས་པ་དང་རྒྱལ་སྤྱིའི་དྲ་ལམ་བདེ་འཇགས་ཀྱི་ཞིབ་འཇུག་ཁང་དེ་འདྲའི་སློབ་སྟོན་པ་བློ་བཟང་རྒྱ་མཚོ་ལགས་ལ་འབྲེལ་བ་ཞུས་ཏེ། རྒྱ་ནག་གིས་བཙན་བྱོལ་བོད་མི་ལ་དམིགས་ནས་གནས་ཚུལ་ལོག་འགྲེལ་དང་དྲ་བྱང་རྫུན་མ་བཟོ་བཞིན་པ་རྒྱལ་སྤྱིའི་སྒང་ནས་བདེན་དཔང་གི་སྙན་ཐོ་ཐོན་པ་འདིས་ག་རེ་མཚོན་གྱི་ཡོད་པ་དང་། དེ་ལ་གདོང་ལེན་ག་འདྲ་བྱེད་དགོས་པའི་ཐད་ལ་བཀའ་འདྲི་ཞུས་ཡོད། ད་སྙན་ཐོ་འདི་གི་ནང་དོན་གཙོ་བོ་གཅིག་ངས་ག་རེ་ཚོར་གི་འདུག་ལབ་ན། བཙན་བྱོལ་སྤྱི་ཚོགས་འདི་མགོ་ཡག་པོ་ཚོས་ཀྱི་ཡོད་པའི་གི་རྣམ་པ་དེ་ཤུགས་ཆེན་པོ་ཞིག་སྟོན་གི་འདུག་ད་ནི་སྙན་ཐོ་འདི་ནས། དེ་ཡིན་དུས་སྐབས་ལ་ཨ་ནི་ད་ལྟ་འགྲེལ་བརྗོད་ལོག་པ་རྒྱག་ཡ་ཡོད་ར། འདི་གི་ཐབས་ཤེས་དེ་ག་རེ་ན། བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་གནད་དོན་དེ་ཁྱེར་ནས་ཨ་ནི་ང་ཚོ་བོད་པ་ནང་ལོགས་ལ་དཀྲུག་ཤིང་རྒྱག་ཡ་གི་གནས་སྟངས་གཅིག་ཡིན་པ་གཅིག་ཚོར་གི་འདུག་གང་ཡིན་ཟེར་ན། འདི་ངོ་དེབ་ཀྱིས་ག་རེ་སྟོན་འདུག་ལབ་ན། ཨ་ནི་ད་རིང་འདི་ནང་ལོགས་ལ་ཨ་ནི་ཁ་སང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་དེ་འདྲ་མང་པོ་ཅིག་གིས་ཨ་ནི་པར་འདི་ཡང་བོད་པའི་པར་སྦྱར་ནས། ཨ་ནི་ཡང་པར་སྦྱར་བ་བཅུག་མ་རེད། ཡང་འདི་རང་བཙན་དང་རྩོད་མཁན་ཡིན་པའི་རྣམ་པ་དེ་འདྲ་བཟོས་ནས་རོ། ད་འདི་ངེད་ཀྱིས་ཡང་ཅིག་ག་རེ་ཚོར་སོང་ལབ་ན། བཙན་བྱོལ་ནང་ལོགས་ཡོད་པའི་གི་གནས་སྟངས་འདི་མགོ་ཚོས་པའི་ཚོད་ཀྱིས་ཨ་ནི་ང་ཚོ་ནང་ལོགས་ལ་དཀྲུག་ཤིང་རྒྱག་ཡ་ཐབས་ཤེས་བཏང་གི་ཡོད་པ་དེ་ངེད་ཀྱིས་དེ་ནས་ཁ་གསལ་བོ་ཞིག་མ་ཧ་གོ་གི་འདུག་བསམ་གྱི་འདུག་ར། དེ་ཡིན་དུས་སྐབས་ལ་དྲི་བ་གཞན་པ་དེ་འདི་ག་རེ་ཟེར་ལབ་ན། ད་ད་ལྟ་འདི་སྐད་ཡིག་དེ་གཙོ་བོ་ཨིན་ཇི་ནང་ལྟ་ཡོང་དུས་སྐབས་ལ། ད་ང་ཚོ་བོད་པའི་ནང་ལོགས་ལ་ག་འདྲས་བྱེད་ཀྱི་ཡོད་ན། བོད་ཡིག་ནང་ལོགས་གནས་སྟངས་ག་འདྲས་ཡིན་ན་ཟེར་ནས་དྲི་བ་ཞིག་སླེབས་འདུག་ར། དེ་ཡིན་དུས་སྐབས་ལ་གལ་ཆེ་ཤོས་ཤིག་ད་ང་ཚོ་མི་སྒེར་རེ་རེ་གི་འགན་ཅིག་ག་རེ་འཁྱེར་དགོས་འདུག་ན། སྤྱི་ཚོགས་དྲ་རྒྱ་ནང་ལ་ཁ་བྱང་རྫུན་མ། ཨ་ནི་འདི་མཉམ་དུ་ཡང་པར་ཡོད་ནས་གདོང་བཟོས་ནས་ཡིན་ནས་གནད་དོན་ཚང་མ་སྒང་ལ་ཇུས་གཏོགས་བྱེད་མཁན་དང་ཚང་མའི་སྒང་ལ་མི་འདྲ་དཀྲུག་ཤིང་རྒྱག་མཁན་དང་ཡང་སྐྱོན་ཏན་ཏན་བསྟན་མཁན་བྱས་ན། དེ་ཚོ་ང་ཚོ་དོགས་པ་ཟ་ཡག་གི་དུས་ཚོད་ཅིག་སླེབས་རེད་བསམ་གྱི་འདུག་ར། དེ་འདྲས་བྱེད་དུས་སྐབས་ཨ་ནི་ང་སྒེར་འདྲ་བོ་བྱས་ན་ག་རེ་མཐོང་གི་འདུག་ལབ་ན། ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལོགས་ཁ་བྱང་རྫུན་མ་དང་དེ་འདྲས་ན། དང་པོ་ཕྲེན་ཌི་འདྲ་བོ་ད་ཨེག་སེབ་མ་བྱས་པ་བྱས། འདི་དེ་གཉིས་པ་བྷི་ལོག་བྱས་རི་པོར་ཊི་བྱས་དེ་ང་ཚོ་འགན་ཆེན་པོ་ཞིག་རེད་བསམ་གྱི་འདུག་ཨ་ནི་དེ་འདྲས་ག་ཚོད་མང་ག་བྱས་ནས་ཨ་ནི་དེ་ཚོའི་གི་ཤུགས་དེ་ཆུང་རུ་འགྲོ་གི་རེད། ད་ལྟ་བཙན་བྱོལ་ནང་ལོགས་ལ་དཀྲུག་ཤིང་རྒྱག་ཡ་དང་གནས་ཚུལ་རྫུན་མ་སྤེལ་ཡ་ཡོད་ར། འདི་གི་ལམ་ཁ་འདི་དང་འདི་གི་ཁྱབ་དེ་ཆུང་རུ་འགྲོ་ཡ་གི་ལམ་ཁ་གཅིག་འདི་རེད་བསམ་གྱི་འདུག་ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལས་རིམ་རྗེས་མར་བསྐྱར་དུ་མཇལ་ཡོང་།